དེ་ནས་ཡང་དག་རྫོགས་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ནུས་མེད་ཐ་མལ་གནས་ལ་ཇི་ལྟར་བསླང་བ། ཚུལ་ཆེན་སྨན་པས་དཔྱད་པས་བཤད་དུ་གསོལ་ཞེས་ཞུས་པ་ལ་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྣམ་པར་མ་གྱུར་ཐ་མལ་ལུས་པོ་ལ། མི་ནད་ནད་དང་རིང་དུ་འཚོ་བར་བྱ། དང་པོ་མི་ནད་མེད་པར་བྱ་བ་ནི། གནོད་རྐྱེན་རྒྱུ་ལས་རྐྱེན་གྱིས་བསླང་ལས་བྱུང་། རྐྱེན་མེད་རྒྱུ་ལས་འབྲས་བུ་འབྱུང་མི་སྲིད། དེ་ཕྱིར་ནད་རྣམས་ཀུན་གྱི་རྐྱེན་སྤང་བྱ། དུས་དང་དབང་པོ་སྤྱོད་ལམ་རོགས་ནུས་ན། སྨན་དང་ལོག་འཚོ་ལྷག་པའི་ནད་ཀྱིས་བརླག། ཡང་དག་སྦྱོར་བ་ནད་མེད་ནད་པའི་རྒྱུ། དེ་ཕྱིར་སྤྱོད་ལམ་སེམས་སྨན་རྣམ་གསུམ་པོ། ཡང་དག་ལྡན་པས་ནད་མེད་བདེ་གནས་འགྱུར། ལོ་ཟླ་བདེ་འདོད་ལུས་ཟུངས་སྟོབས་བྲལ་བ། ཚེ་ཟད་རྒས་པའི་ནད་ལས་བསྲིང་བ་ནི། བཅུད་ལེན་ཕན་ཡོན་སྣོད་ལྡན་བྱ་ཐབས་ཤེས། ཕན་ཡོན་ཚེ་རིང་ན་ཚོད་མཐའ་ལྷག་ལུས་དང་སྟོབས་ཀྱི་དབང་པོ་གསོ་བ་ཅན། གནས་གཙང་དབེན་དགའ་བར་ཆད་མེད་པར་བསྟེན། དེ་ནི་ཧ་ཅང་དགེ་བ་མ་ཡིན་པས། ཆབ་འབངས་རྩོད་པའི་ཟ་ཁ་ཟ་འདོད་ཆུང་། བྱ་ཐབས་གཙོ་ལ་ཞབས་རྗེས་རྣམ་པ་གཉིས། གཙོ་བོ་བྱེད་པ་སྔོན་འགྲོ་དངོས་གཞི་གཉིས། སྔོན་འགྲོ་སྣུམ་འཆོས་རྗེས་ལ་ཁྲུས་བྱས་ལ། འབྲས་བུ་གསུམ་དང་ཉུང་ཙམ་པི་པི་ལི། བཅད་ཁ་ཞུ་དང་ཡུང་བ་ཕྱེ་དང་འགའ། བུ་རམ་བ་ཇོ་བཅའ་བའི་ཁོང་པ་སྦྱང་། མ་སྦྱངས་མཁྲིས་ཚད་ཚོད་དུ་ཐོན་མི་འགྱུར། དངོས་གཞི་སྒོག་སྐྱ་ཞུན་མར་སྦྱར་བྱས་ལ། ནད་གནོད་བདུན་གསུམ་བཞག་ལ་ཞག་གྲངས་བསྟེན། རླུང་གི་ནད་སེལ་ཚད་པའི་བྱེད་པ་ཡིན། དྲག་ཡུན་ལེགས་དུ་བསིལ་སྔོ་ཚང་སྦྱར་ན། ཆང་སྣོད་འཁྲུ་མེད་སྦྱར་བ་རིམ་གྱིས་བསལ། ནད་འཇོམས་ཚད་པའི་མེ་སྣོན་རྒྱལ་སྲས་སྤང་། བསིལ་དྲག་བསྐ་དང་མ་གྲང་སྦྱར་བ་བསྟེན། ཚད་ལྡན་ལུས་ཀྱི་མེ་དྲོད་འབར་བ། བ་ཅན་ཆ་ལྡན་ཤ་ཁྲག་རྫས་ནི་ཟས། ཨ་རུ་བ་སྐྱུར་འབྲས་བུའི་སྨན་མར་གྱིས། དབང་པོ་གསལ་ཞིང་སྟོབས་སྐྱེད་ཀྱི་ཁ་ཟས། ཀུན་ལ་ནད་དང་གང་འཕྲོད་ཟས་སྤྱོད་བསྟེན། རུས་སྐྱོན་སྔོ་ངད་མེ་དྲོད་སྤང་བར་བྱ། ཟླ་བ་གསུམ་དྲུག་ལོ་གཅིག་འབྲས་བུ་དྲུག། དེ་མ་ལྕོགས་ན་ཞག་ལ་ཤས་ཆེར། གནས་སྐབས་འབྲས་བུ་འབྱུང་བར་ནུས་པ་ཡིན། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་མི་ན་བ་གནས་པར་བྱེད་པའི་ལེའུ་སྟེ་23པའོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། མངོན་སུམ་བདག་གིས་གནས་ལ་ཇི་ལྟར་བསླང་བ་མཁྱེན། ཚུལ་ཆེན་སྨན་པས་དཔྱད་པས་བཤད་དུ་གསོལ་ཞེས་ཞུས་པ་ལ་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། མངོན་སུམ་བདག་ལ་བསླང་བ་ནི། མེ་དང་དུ་བ་ཇི་བཞིན་དུ། ནད་ཀྱི་དངོས་གནས་བརྟགས་ལ་སོང་། བརྟགས་པ་མེད་མིན་སྨན་པ་ཡིན། བརྟགས་ཉིད་རྟགས་སུ་མི་བྱེད་དེ། དུ་བ་རླངས་པ་འཁྲུགས་དང་འདྲ། སྤྲིན་དུད་ཆར་ཆུན་སེར་བ་དག། མ་ངེས་རྟགས་སུ་བྱེད་པ་ཡིན། དེ་བཞིན་ངེས་ཚིག་མདོ་དང་མན་ངག་ཅན། ཁ་མ་བཅོས་ལ་དགོས་པའི་ཕྱིར། ཉེ་བར་དངོས་བསྟན་བལྟ་བ་དང་། སྐྱེ་བོ་མཁས་སེལ་སྐུལ་བྱེད་ཅིང་། ངེས་སྐྱོན་གྱིས་བལྟ་བ་དང་། སོ་སོའི་བླང་དོར་བྱ་བའི་ཕྱིར། སྤང་བླང་མུ་བཞིས་བལྟ་བའོ། ཉེ་བར་དངོས་སུ་སྟོན་པའི་བརྟག་པ་ལ། སློང་བ་རྒྱུ་ཡི་སྒོ་ནས་བརྟག་པ་དང་། མཚན་ཉིད་རྟགས་ཀྱི་སྒོ་ནས་བརྟག་པ་དང་། ཕན་གནོད་བསྟན་པའི་སྒོ་ནས་བརྟག་པ། སློང་བ་རྒྱུ་རྐྱེན་ཟས་དང་སྤྱོད་ལམ་རྣམས། གང་ཟས་གང་སྤྱོད་ནད་ཀུན་རྟོགས་པ་ནི། ཁྱད་པར་སློང་བའི་རྐྱེན་གྱིས་ཤེས་པར་བྱ། ཅི་ཕྱིར་རྒྱུ་ལས་འབྲས་བུ་འགའ་མི་སྲིད། མཚན་ཉིད་རྟགས་ལ་བརྟག་གཞི་བརྟག་ཡུལ་དང་། བརྟག་སྒོ་བརྟག་པའི་ཚུལ་དང་རྣམ་པ་བཞི། གཞི་ནི་རླུང་དང་མཁྲིས་པ་བད་ཀན་གསུམ། མཚན་ཉིད་བད་ཚད་སོགས་དང་འཁྲུལ་པའི་རྟགས། ཚ་གྲང་གཉིས་སུ་དྲིལ་ལ་བརྟག་པར་བྱ། བརྟག་ཡུལ་དབང་པོ་ཡུལ་ལྔ་དྲི་མ་ལྔ། དབང་པོ་མིག་དང་རྣ་བ་སྣ་ལྕེ་ལུས། ཡུལ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྔ། དྲི་མ་ལུས་པ་འཁྲུ་སྐྱུག་ཆུ་སྐྲངས་དང་། བརྟག་སྒོ་ཡུལ་དུས་རང་བཞིན་ན་ཚོད་དང་། ཉིན་ཞག་ཟས་ཚོད་སྣོད་ལས་མ་གྲུབ། རྟགས་སུ་ལྟོ་དང་རེག་པ་མཁྲིས་པའི་རྟགས། ལྟ་བ་མིག་ཡོར་བུང་ཡིག་ཁ་དོག་དང་། ཁྱད་པར་ཆེ་དང་ཆུང་ལ་བརྟག་པར་བྱ། འདི་ནི་མཐོང་བ་ཡུལ་རིག་བརྟག་པ་ཡིན། རེག་པ་ལུས་ཡོངས་ཚ་གྲང་འབུར་འཇམ་བརྟག། ཁྱད་པར་བརྡ་སྦྱོར་མཁྲིས་པ་ཚ་ལ་བརྟག། འདི་ནི་སྤྱོད་པ་དོན་རིག་བརྟག་པ་ཡིན། དྲི་བའི་བརྟག་པ་རྣ་བའི་ཡུལ་ཀུན་ཏེ། གང་གིས་གང་བརྟག་གང་ན་གང་དུ་གང་། ཁྱད་པར་རྒྱུ་ནི་མཚན་ཉིད་མཁྲིས་ལ་དང་། རྒྱུ་ལ་ཉེ་བར་གནས་ལ་འཇུག་པའི་སྒོ། མཚན་ཉིད་ནད་རིགས་བྱེ་བྲག་ཤེས་པར་འགྱུར། དེ་ཕྱིར་བརྟག་པ་ཀུན་ལ་དྲི་བ་གཅེས། འདི་ནི་ཐོས་པ་དོན་རིག་ཅེས་སུ་བཤད། དེ་ནས་བསྟན་པ་ཟས་སྤྱོད་སྨན་དཔྱད་བཞིན། རྒྱུ་དང་ནད་ཀྱི་ངོ་བོ་མཐུན་མི་མཐུན། འཕྲོད་མིན་འཁྲུལ་ན་ནད་ཀུན་ཤེས་པ་ཡིན། རྟོགས་ན་མ་ཡིན་སྲིད་པའི་རྟོགས་གྱུར་ཏེ། སྨན་པའི་ཉམས་མྱོང་ནད་པའི་སྲོག་ལྡན་ཞིང་། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ཉེ་བར་དངོས་སུ་བསྟན་པ་བརྟག་པའི་ལེའུ་སྟེ་24པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ངེས་ཡོད་རྒྱུ་ལྔའི་སྒོ་ནས་བརྟག་པ་ནི། མཚན་ཉིད་ཤེས་བྱ་ཚུལ་དྲུག་དེ་དུས་གསན། ལྔ་ཆར་སྤྱི་དང་སྤྱོད་ལམ་སྤོ་བ་དང་། ཁ་ཆིངས་སྤོ་ལ་དོན་དག་ལྟ་བར་ཞུ། དང་པོ་མཚན་ཉིད་ཤེས་པར་བྱ་བ་ནི། ནད་ཀུན་སྤྱི་དང་ཁྱད་པར་བརྟག་ཤེས་པས། འདི་ན་ཙམ་ལས་འདི་འོང་རྟོགས་པར་འགྱུར། དེ་ཕྱིར་འདི་ལ་གོམས་ཤིང་དྲི་བ་བྱེད། རིན་ཆེན་ལ་སོགས་བཟང་ངན་ཤེས་པ་ཡང་། བསྟན་བཅོས་མ་ཡིན་དེ་མེད་པ་ཡང་མིན། ཚ་དྲོད་ཕོ་ཉ་འབྲེལ་བ་ཐབས་ཀྱིས་དཔྱད། ཅི་ན་ཇི་ལྟར་གང་དང་སུ་ཡིན་དང་། ཤེས་རང་དཔྱད་པའི་དངོས་མ་དངོས་མ་ཤེས། དུས་ཟད་རིང་དང་མ་ཡིན་ཐང་ཅིག་ནས། དེས་པར་ལུས་ངག་མ་ཡིན་གཏམ་ལ་དཔྱད། རྫས་ཟད་རྟགས་ཟད་སྨན་བཅོས་ཅི་ཟད་ཙམ། རྙེད་པ་ཙམ་གྱིས་ཚ་གྲང་ཆོད། བཅུད་ལ་སྤོ་བ་མི་སྨྲ་མ་རྟོགས་ན། འགྲོ་ཅིང་ངན་པ་མི་བྱ་དོན་བརྗོད་ཀྱི། སྨན་གྱིས་བྱས་ན་ཕན་ཞེས་བྱིང་པོར་སྨྲ། གང་གིས་མི་རྟོགས་འདི་ན་ཅི་བྱ་ཞིང་། ཁ་ཆིངས་ཞེས་པ་ཁ་ཅིག་ཁྲེལ་བའི་ཚིག། སྨྲ་བ་ཞེས་པ་སྨྲས་པའི་ཚུལ་བྱེད། ཅི་ན་སྨན་པས་ཤེས་ཀྱི་ཤེས་མི་དགོས། གསོ་བ་བྱེད་པའི་སྐྱེ་བོ་ངོ་ཚ་སེམས། སྤོ་ལ་འདོན་པ་ཐབས་ཀྱིས་རྟོགས་གྱུར་ན། གཞན་དག་རྩ་རྒྱུད་ནང་ལོགས་མང་དག་གིས། ངག་ལ་མ་ཡེངས་གཅིག་ལ་ཁ་མ་བཏགས། མིག་ལྟས་ཙམ་གྱིས་ཚོགས་ཀྱི་གྲགས་པ་འབྱུང་། ཡང་ན་ཞིབ་ཏུ་དཔྱད་པས་བརྟག་གེ་ཟེར། ཁ་བོ་ཞུ་བ་ཀུན་དགའི་སྐྱེད་མེད་དེར། རྣམ་པའི་ཁ་མ་བཏང་ལ་རྫས་ལ་འཕྲོད། དང་པོ་ཟས་སྤྱོད་མི་འཕྲོད་གཏོང་གི་རྐྱེན། རོ་སྐྱུག་དྲན་ཤོར་ཇི་སྲིད་གནོད་ཅེས་བྱ། གཉེན་པོ་ཕན་གནོད་མེད་པའི་སྨྱོན་པའོ། རྫོང་ལ་འཕྲོད་པ་ནད་དང་སྨན་གྱིས་མིན། སྔ་ན་མ་འདྲ་མི་ཤེས་ངོ་ཚ་ཆེ། དེ་ཡང་མ་རྟོགས་རྒྱུ་རྐྱེན་ཁྱད་ཆོས་ཅི་ནི་ཤེས། གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་ངེས་ཡོད་རྒྱུ་ལྔའི་སྒོ་ནས་བརྟག་པའི་ལེའུ་སྟེ་25པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྤང་བླང་མུ་བཞིའི་སྒོ་ནས་རྟོགས་པ་ནི། གསོ་སླ་གསོ་དཀའ་གསོ་ཙམ་སྤང་བ་བཞི། གསོ་སླ་བ་ནི་ཡན་ལག་བསྟེན་པ་དང་། གང་ཟག་ནད་ཀྱི་སྒོ་ནས་གསོ་སླ་བ། ཡན་ལག་སྒོ་ནས་གསོ་བ་སླ་བ་ནི། སྨན་པ་སྨན་དང་ནད་གཡོག་རྣམ་པ་གསུམ། སྨན་པ་མཁས་པས་སྟེགས་ལ་འཛེག་པ་དང་། གཞུང་གི་དོན་ཤེས་ལས་རྣམས་མཐོང་ཞིང་གཙང་། སྨན་ནི་བཅོས་ཀ་ཡོན་ཏན་མང་དུ་ལྡན། ཕུན་སུམ་ཚོགས་ཤིང་འཕྲོད་པར་བྱ་བའོ། ནད་གཡོག་དྲིན་ཅན་གཙང་སྦྲ་བློ་དང་ལྡན། ཡན་ལག་12ལྡན་ན་གསོ་བ་སླ། གང་ཟག་ནད་པ་སྐྱེ་བོ་ཤེས་བཞིན་དུ། སྙིང་སྟོབས་ལྡན་ཞིང་སྨན་ཀུན་ཟོས་པས་ལོན། རྗེས་སུ་གོ་བ་ཉིད་ལ་ཤེས་པས་ནི། མཁྲིས་པའི་ནད་དང་འདོད་པའི་གསོ་ལན་ཡོད། ནད་ཀྱི་སྒོ་ནས་གསོ་བ་སླ་བ་ནི། རྒྱུ་དང་སྔ་ཕྱི་མཚན་ཉིད་ཆུང་བ་དང་། གནོད་བྱ་ཡུལ་དུས་རང་བཞིན་མི་མཚུངས་དང་། གནོད་མེད་ལན་གཅིག་རྐྱང་པ་ས་གསོ་སླ། འོན་ཀྱང་རིམས་ལ་ཡུལ་དུས་མཚུངས་པ་དང་། ཆུ་ཁ་ནད་ལ་གནོད་བྱ་མཉམ་པ་དང་། ཁྲག་རིགས་རྙིང་པ་གསོ་བ་སླ་ཞེས། གསོ་དཀའ་བ་ནི་སླ་བ་དེ་དག་འདྲ། ཐ་མ་ཡུན་རིང་གསོ་བ་དགོས་པའོ། དེ་ལས་གོ་རྟོགས་རྒྱུད་ལ་གོམས་པས་ཉེན། ཚེ་ལྷག་མ་ལུས་སྲིད་གསོ་བ་ཙམ། སྤང་བར་བྱ་ལ་གསོ་ཐབས་ཡོད་མེད་གཉིས། རྒྱལ་བ་དགེ་བའི་བཤེས་དང་འགྲོ་ལ་སྡང་། སྨན་པས་བྱས་པ་མི་གསོ་ཉེས་པ་ཅན། བྲན་དང་སྦྱོར་བ་མི་བདེ་ཉེས་མི་ཐུབ། ཚེ་ཟད་མྱ་ངན་གྱིས་ནི་བསྟན་པ་བཤིག། སྐྱེ་བའི་ཡལ་ག་ངན་པ་འབྱུང་བའི་ཕྱིར། གསོ་ཐབས་ཡོད་ཀྱང་སྤང་བར་བཤད་པ་ཡིན། གསོ་ཐབས་མེད་པས་སྤང་བར་བྱ་བ་ནི། ཤིན་ཏུ་ཕྱིན་ཅི་ལོག་ལྟ་ཕྱི་ལྟས་སྣང་། སྲོག་བཅད་ནད་ཀུན་དེ་ལུས་བཟུང་བ་པོ། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་སྤང་བླང་མུ་བཞིར་བརྟག་པའི་ལེའུ་སྟེ་26པའོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཡེ་ཤེས་ལ། གསོ་བྱེད་ཐབས་ཀྱི་ནད་ལ་ཇི་ལྟར་བསླང་བ་མཁྱེན། གསོ་བྱེད་སྨན་པས་དཔྱད་པས་བཤད་དུ་གསོལ་ཞེས་ཞུས་པ་ལ་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ནད་དེ་རྟོགས་ནས་ཇི་ལྟར་གསོ་བའི་ཕྱིར། གསོ་བ་བྱེད་པའི་ཐབས་ཀྱི་གནད་བསྟན་པ། དེ་ལ་གསོ་བའི་ཚུལ་དང་གསོ་ཐབས་གཉིས། དང་པོ་ནད་ཀྱི་གསོ་ཚུལ་བསྟན་པ་ནི། ནད་ལ་གསོ་ཐབས་དཔག་ཏུ་མེད་མོད་ཀྱང་། གསོ་ཚུལ་མེད་ན་མུན་པ་འཐབ་པ་འདྲ། དེ་ལ་གསུམ་སྟེ་སྤྱི་ཡི་གསོ་ཚུལ་དང་། བྱེ་བྲག་གསོ་དང་ཁྱད་པར་གསོ་ཚུལ་ལོ། དང་པོ་ཇི་ལྟར་གསོ་དང་གང་གིས་གསོ། གསོ་བའི་ཚུལ་དང་རྣམ་པ་གསུམ་གྱིས་བསྟན། དང་པོ་ལུས་ལ་གསོ་བ་ཇི་སྙེད་ནི། རང་ནད་གསོ་བའི་དུས་སུ་བཟའ་བར་བྱ། ལངས་ཤིང་བྱས་ནས་ནད་གཞན་འཁྲུག་བྱེད་ཅིང་། གཞན་ལ་གནོད་པ་མེད་པའི་སྦྱོར་བས་གསོ། ནད་གཞན་སྐྱེས་ན་ནད་སྟོབས་གང་ཆེ་བཅོས། གསོ་བའི་སྙིང་པོ་ཞི་དང་སྦྱང་བ་གཉིས། སྲོག་དུས་ཞི་ལ་ལངས་ལས་སྦྱང་བའི་བཅོས། ཞི་དུས་ཟས་སྤྱོད་ཟབ་ཅིང་མི་རུང་། འོན་ཀྱང་ཁྲག་ཆེན་དྲི་མའི་མདོག་དང་ནི། དུས་མཐའི་སོ་ཀ་འགྱུ་བྱེད་ཁྲག་ཏུ་བསམ། མིག་ཡངས་ཉིན་ཤེས་ཟད་དེ་རིག་པ་ཡིན། ནད་དང་སྦྱངས་ཏེ་རྟགས་སུ་16་ཤེས། མཚན་མ་གསལ་དང་ཟུག་རྔུའི་དབུས་དང་མཐའ། ཟས་སྐོམ་ཟས་མཚམས་དྲི་མེད་རྩི་ཁུ་དང་། ཟད་བྱེད་ཟས་ནི་མཚན་མོ་གཏོང་བ། ནད་དང་མི་འབྱུང་ཀུན་ལ་ཞུ་དུས་དང་། རྨོངས་པའི་ལུས་རྟེན་ནད་ཐོག་ཕོག་པ་དཀའ། དུས་ལས་མ་འདས་མདེའུ་ངོས་འཛིན་འདྲ། ནད་གང་གསོ་བྱ་བྱ་ཡང་ཕྱི་ནང་མང་། ལུས་ཀྱི་ཐང་ག་མི་བདེ་སེམས་མི་འབྱུང་། རྒྱུན་གང་ཁོང་འཁྲུགས་བཤང་གཅི་དུས་མི་འབྱུང་། ཤེད་ཆུང་རྒྱས་མ་ནད་ཚད་མ་ཤེས་དང་། ནད་གང་ཞི་དུས་གོང་ལས་ཐོག་ཐག་འབྱུང་། མ་ཤེས་བཅོས་ཤིང་ཤེས་ནས་ལྷག་མེད་བྱ། བྱེ་བྲག་གསོ་བའི་ཚུལ་ལ་རྣམ་པ་གསུམ། མ་ཞུ་བཅོས་དང་རང་བྱུང་ཞི་བ་དངོས། དང་པོ་འཕྲལ་བྱུང་ཟས་སྐོམ་མ་ཞུ་བ། དེ་ཉིད་རླུང་སོགས་གནོད་བྱ་འདྲེས་པ་ན། སྨིན་དང་འཕྲོད་ཅིང་སྨན་གྱིས་རྩེ་བྱེད། རྟགས་ཐོབ་གང་དང་ཉེ་བའི་གནས་ནས་ཀྱང་། སྟེང་འོག་རང་བྱུང་སྨན་གྱིས་དགག་མི་བྱ། མ་སྨིན་མི་སྦྱང་གཞན་གྱི་ལུས་ཟུངས་གཅོད། དཔེར་ན་མ་ལངས་ཆེན་ལ་ཆུ་སྲིན་བཞིན། མ་ཞུ་མེད་པའི་རང་བྱུང་ནད་ཀྱང་སྟེ། ནད་ཀུན་སྐྱེ་བ་འཆི་བའི་རྒྱུ་བསྟན་པས། ཐོག་མར་རླུང་འཇུག་དེ་ནས་གཞན་འཇུག་སྟེ། དེ་དག་ཟས་སྤྱོད་ལོང་བའི་དུས་མ་འཛོམས། རང་གནས་འཚོ་བྱེད་རིང་དུ་བཞུགས་མེད་ཅིང་། དཔེར་ན་འཁྲུག་པ་ཆེ་བའི་ཞི་བ་བཞིན། ཚེ་རིང་མི་ཐོག་བར་དུ་མི་འདའ་ཞིང་། རྐྱེན་དེ་ནུས་པ་ཉིད་དེ་ནད་ལས་ལྡང་། དེ་དག་ཐོག་མར་རླུང་ཞུགས་ནད་དུ་བཅོས། འཇིགས་ཤིང་འཇུ་བྱེད་ཟས་ཀྱིས་སྨིན་བྱེད་པས། ནད་དང་རླུང་འདྲེས་ས་སྤྱོད་གོམས་པ། དཔེར་ན་ཚེར་བ་འབེབས་པའི་རླུང་ནི་འདྲ། དེ་ནས་གང་དག་ཉེ་བའི་ལམ་ནས་ཀྱང་། ཡན་ལག་ཕྱི་ནས་གོང་དུ་མ་ཐོན་ན། རྩ་འཁོར་ཕྱི་དང་ནང་ནས་བྱང་ལ་དབྱུང་། ཞི་བ་ལ་ཉེ་བྱ་བའི་ནད་ཡིན་ཏེ། རང་གི་གནས་ནས་ལངས་ནས་ནད་གཞན་ཕྱིན། ཕྱི་ནས་རང་གནས་སྔ་མ་ལ་ནི་འགྲོ། དེ་སྟོབས་ཆུང་ན་རང་གནས་སྔ་མ། ཕྱི་མ་སྟོབས་ཀྱིས་ལ་ཉེ་དེ་བཅོས་པས། རང་གནས་གནས་པ་བཅོས་མི་དགོས་པ་གཙོ། དཔེར་ན་རྐུན་པོ་ཐེམ་པའི་མཚེའུ་བཞིན། ཁྱད་པར་གསོ་བའི་ཚུལ་ལ་རྣམ་པ་དགུ། མ་ཐོབ་ཐོབ་བྱེད་སྟེང་མ་ཐོབ་པའི་ནད། བྱི་ལ་འདྲ་བ་ལྟ་བུ་བསད་དེ་བཅོས། ངོས་ཟིན་ངེས་པ་ཉིད་ཀྱིས་གདེང་ཐོབ་ན། ཕོ་ལ་དར་ལྕོག་ལྟ་བུ་དངོས་སུ། གཉེན་པོ་ཐོག་ཏུ་མིད་པ་ནད་ལམ་སོགས། བདག་གི་བཅོས་སུ་གྱུར་པ་ལྟ་བུ་བཅོས། སྔ་བཅོས་ནད་ལ་སྨན་ལ་ལོག་པ་གསུམ། རྟགས་ལ་ཐལ་མོ་ཉམས་ལེན་བཞིན་དུ་བཅོས། སྟོབས་ཆེན་ནད་ལ་སྨན་བཅོས་ཟས་སྤྱོད་བཞིན། ལག་པས་མི་བྱ་འཕྲང་འདྲེ་ལྟ་བུ། སྟོབས་ཆུང་ནད་ལ་སྤྱོད་ལམ་སེམས་མེད་བཅོས། སྐད་གདངས་ལྟ་བུ་མི་བཟད་རིམ་པས་བཅོས། རྐྱང་པའི་ནད་ལ་དཔའ་བའི་དགྲ་འདུ་ཤེས། དེ་བཞིན་གཞན་ལ་གནོད་མེད་སྦྱོར་བས་བཅོས། འདི་འདྲའི་ནད་ལ་འདུ་བ་ཆ་སྙོམས་བཅོས། གཙོ་བོའི་མེ་ཤོར་ཁྲོ་ཐུང་ལྟ་བུ་བཅོས། ཀུན་ལ་གནོད་བྱ་ལ་སོགས་ཆོས་སུ་འཛིན། མཛོ་ཁ་ལུག་ཁ་ལྟ་བུ་འཚམ་པས་བཅོས། ཞེས་གསུངས་སོ། འདུལ་འཛིན་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད། སོ་སོ་ཅི་རིགས་བསྟན་པའི་ལེའུ་སྟེ་27པའོ། དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་སྟོན་པ་དྲང་སྲོང་རིག་པའི་ཞལ་ལ། ཁྱད་པར་སོ་སོ་མདོ་སྡེ་རྣམ་དགུ་པ། དེ་དག་རྒྱས་པར་སྤྲོ་ན་ཇི་ལྟར་ལགས། གསོ་བྱེད་སྨན་པས་རྒྱས་པར་བཤད་དུ་གསོལ་ཞེས་ཞུས་པ་ལ། སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་ཁྱད་པར་སོ་སོ་རྒྱས་པར་བཤད་པ་ནི། དང་པོ་ནད་རྟགས་སྤྱི་ལ་ཐེ་ཚོམ་ན། རླུང་གི་ནད་ལ་སེ་རྟགས་སེ་ལོང་དང་། མཁྲིས་པའི་ནད་ལ་སེ་རྟགས་ཏིག་ཏིག་དང་། བད་ཀན་ནད་ལ་སེ་རྟགས་རྒྱ་མཚོ་བཟུང་བ། ཕོ་ལོང་གཉིས་སེ་རྟགས་བྱ་ཁྱུང་ལྔ། ཁྲག་འཁྲུགས་རླུང་སེ་རྟགས་མ་ནུ་བཞི། སྦྱར་བའི་དུས་ལ་སེ་རྟགས་དུས་མེད་ན། ཚ་དང་དྲོད་པའི་སེ་རྟགས་ཁོང་པ་སྟེ། ཤ་གི་སེ་རྟགས་སྣག་ཚའི་འཕྲོ་དག་དང་། མེ་བཙའི་སེ་རྟགས་སྣུམ་ལྡན་དྲོད་དུགས་དང་། གཏར་གའི་སེ་རྟགས་དུགས་དང་ཆུ་བྱ་བྱ། རྣག་གི་སེ་རྟགས་མེ་དུགས་མིག་བྱ་སྟེ། ཞེས་ནད་དེ་འདི་ཡིན་སྙམ་པ་ཡིན། སྙམ་པའི་སྦྱོར་བ་ཆུང་ངུའི་སེ་རྟགས། མཁྲིས་དང་ལྡན་པའི་རྟགས་རྣམས་ཀུན་ཏུ་ལ། གཉེན་པོ་གང་ལས་དེ་ཉིད་སྤྱོད་པ་ཅན། ཁ་དམར་སྨིན་མ་ཁ་སྦྱོར་ཆུང་བ་ཅན། དེ་དུས་ཚ་བ་མི་འགྲོ་བྱིང་པོ་མང་། ནད་ལ་ངེས་པ་ཉིད་ཀྱིས་གདེང་ཐོབ་ན། ནད་དེ་འདི་ཡིན་རྒྱུ་རྐྱེན་འདི་ཡི་རྐྱེན། ད་ལྟ་འདི་ན་ས་ཆུ་འདི་རུ། ཆུ་ཁ་དེ་ཚེ་དུས་ཚོད་འདི་ནས་སོན། ཡང་ན་མི་ཐུབ་འཆི་བའི་དུས་ཚོད་པོ། སྤོ་དང་ཆ་ཤས་ཀུན་གྱིས་གོ་བ་མང་། གཉེན་པོ་ཐོག་ཐོག་མི་སྤང་ལམ་ཞུགས་དཀའ། མ་སྨིན་ཚ་བའི་གཉེན་པོ་གྲོགས་ཐོབ་སྤང་། གྲོགས་པོའི་འོས་ནི་ཚ་བ་ཉིད་པས་བྱེད། དེ་ཕྱིར་བད་རླུང་གྲོགས་དེ་ཐང་གིས། ནད་དྲག་ཟུངས་དྲག་འོ་མ་ཆུ་འདྲེས་དྲག། འབྲས་བུ་གསུམ་གྱི་ཁྲག་ངན་ཕྱི་ལ་ལྟར། དེ་ལྟར་མ་བྱས་ནད་ལུས་ཟུངས་ལ་གནོད། བད་ཀན་དུག་སྲིན་བྱེར་བ་བདུད་ལ་བསད། མ་བཏུལ་གཉེན་པོས་མི་ཚད་སླར་འགྲམས་འགྱུར། སྐབས་ཚེ་གྲང་བའི་བད་ཁུ་འཁྲུ་བའི་ཤུལ། ཅི་བྱེད་གྲང་བའི་གཉེན་པོ་ལས་མི་འགྱུར། མ་ཞུ་སྣོན་གྱི་སྨན་དང་དྲོད་ཀྱི་སྨན། རྩེ་བྱེད་རྟགས་ཐོག་གང་ཉིད་ལ་གནོད་བྱ། ཤ་གི་སྔོན་འགྲོ་སྨན་གྱིས་ནད་ཀུན་སློང་། ནད་མ་ལོག་ན་འཁྱག་ཐོག་ཆུ་བས། སྨན་པ་གཞན་གྱིས་སྔར་བཅོས་ནད་དེ་ལ། སྨན་རྣམས་ལོག་གམ་ལྷག་གམ་ལེགས་བརྟག་ལ། སྨན་པས་ནད་མ་ཞི་ན་གཉེན་པོ་རྐྱེན། ལོག་ནས་ནད་སྟོབས་སྐྱེད་ན་སྦྱོར་བ་འགྱུར། ལྷག་ནས་ནད་གཞན་ལངས་ན་གང་ལངས་ནད། ཚ་བ་སྟོབས་ཆེན་ནད་ལ་ཆུ་ཞི་བ། ག་བུར་རྩེ་འཇོའི་སྨན་དང་དཔྱད་ཀྱི་ཆུ། ཁ་ཟས་ཡན་ལག་བརྟས་པ་ཟས་ཀྱི་ཆུ། བསིལ་གཟར་བརྟས་པ་སྤྱོད་ལམ་ཆུ་ཡི་ཆུ། གྲང་བ་སྟོབས་ཆེན་ནད་ལ་མེ་བཞུ་བོ། དྲོད་ཁུ་བཅས་པ་སྨན་གྱི་སྨན་ཡིན་ཏེ། མེ་བཙའ་བཅས་མེད་དྲོད་ཆུ་ཟས་ཀྱི་སྨན། སྣོད་ཀྱི་དྲོ་བ་སྤྱོད་ལམ་མེ་ཡི་ཆུ། དེ་དག་མ་བཅོས་ནད་ཀྱི་སྲོག་ལ་ལྟོས། སྟོབས་ཆུང་ནད་ལ་དང་པོ་སྤྱོད་ལམ་བསྲང་། དེ་མ་ཞི་ན་ཕན་ནད་ཟས་ཀྱི་ཆུ། དེ་མ་ཞི་ན་བསིལ་དྲོད་སྨན་གྱི་ཆུ། གསུམ་ཀས་མ་ནི་དཔྱད་ཀྱི་ནད་ཡོང་། རླུང་དང་མཁྲིས་པ་བད་ཀན་ནད་ཀྱང་སླ། དེ་ཉིད་ཞི་བྱ་གཤེད་མ་རླངས་པ་བཅོས། དེ་མ་ཞི་ན་མདོག་ཆུ་ཅུང་ཉུང་འགྱུར། ལོག་པའི་རང་མ་ཞི་བ་གཞན་གྱི། རླུང་གི་ནད་ལ་ཁ་ཟས་རོ་བསྟེན་ན། རླུང་མ་ཞི་བ་བད་ཀན་མཁྲིས་པ་དང་། མཁྲིས་པའི་ནད་ལ་ལན་ཚྭ་ཚ་བ་བསྟེན། མཁྲིས་པ་མ་ཞི་བད་རླུང་གཉིས་སུ་འདུ། བད་ཀན་ནད་ལ་ཁ་དར་ལན་ཚྭ་བསྟེན། བད་ཀན་མ་ཞི་རླུང་མཁྲིས་གཉིས་སུ་འདུ། མི་འཕྲོད་རྐྱེན་གྱིས་འདུས་པར་འདོགས་པ་ཡིན། ལྷག་པའི་ནད་དེ་ཞི་ན་གཞན་ལངས་ཏེ། སྔར་ལྟར་ལན་ཚྭས་རླུང་ཞི་བད་མཁྲིས་སྐྱེད། ཚ་གྱུར་བད་ཀན་ཞི་ནས་རླུང་མཁྲིས་སྐྱེད། སྔར་གྱི་མཁྲིས་པ་ཞི་ནས་བད་རླུང་སྐྱེད། འདི་འདྲའི་ནད་ལ་འདུ་བ་ཆ་མཉམ་པ། ཨ་རུ་བྲ་ཤུན་དུ་བ་ཕྱི་རོ་སྙོམས། ནད་དང་ནད་གཞི་སོ་སོའི་ཁ་ཟས། སྙིང་ལ་རྩ་མཁྲིས་གློ་ལ་བཅུ་ག་འདི། མཆིན་པ་གུར་གུམ་སྲོག་རྩ་ལི་ཤི་དང་། ཁ་མ་ཟུངས་མེད་མཆེར་པ་ཀ་ཀོ་ལ། ཕོ་བའི་ཁ་ཟས་སེ་འབྲུ་པི་པི་ལིང་། མཁྲིས་པའི་ཁ་ཟས་ཏིག་ཏ་གསེར་མེ་ཏོག། རླུང་ལ་རྩ་མཁྲིས་སླེ་ཏྲེས་རོ་བཅུད་གསུམ། བད་ཀན་མ་ནུ་འོ་སུ་སེ་ཡབ། ཁྲག་ལ་བ་ཤ་ཀ་ཏ་ཧོང་ལེན་ཏེ། ཆུ་སེར་པགས་ཀ་ཐག་ཐོག་སོལ་མ་ར། གཉན་དང་གདོན་ལ་གླ་རྩི་གུར་གུམ་ནག། དེ་དག་གང་དང་གང་དགོས་རྟགས་དང་སྦྱར། ཐམས་ཅད་བསྡུས་ན་ཀུན་ལ་ཁ་སྣོན་དང་། འདི་འདུས་ཆ་མཉམ་གང་ཤེས་བྱ་བ་ལ། གཉེན་པོའང་དེ་དང་བསྟུན་ལ་གང་ཐོག་ནས། ཡང་ན་སྔ་ཕྱི་རེས་མོས་བྱེད་པའམ། ཡང་ན་རྟག་པར་དྲན་ལ་དུས་ཀྱིས་གཞོམ། ཉིན་གུང་མཚན་གུང་མཁྲིས་པའི་ཚ་བ་བསྟེན། བསིལ་སྨན་བསིལ་ཚེ་ཚ་བའི་དུས་སུ་བསྟེན། སྲོད་དང་སྔ་དྲོ་ཕོ་བའི་མེ་དྲོད་སྲུང་། དྲོད་མེད་དྲོད་ཚེ་བད་ཀན་གྲང་བ་ཞི། དགོང་དང་ཐོ་རངས་རླུང་ལ་ངན་པ་ཅན། དྲོད་ཆུ་བསིལ་སྨན་ཐོབ་པས་རླུང་ན་གནས། ལྷག་ན་གང་ལ་འདྲ་དང་ཕ་བུའི་འདྲ། ཆད་ན་གང་བྱེད་སྐྱོང་གི་མོ་ངན་འདྲ། དེ་ན་འདུ་བ་ལྷག་ཆད་མེད་པ་སྙམ། ལུས་ཟུངས་གསོ་རྒྱུ་འདྲ་བའི་ཆུ་མི་བསིལ། ཕོ་བ་ཞིང་ས་འདྲ་བའི་མེ་དྲོད་གསོ། དེ་ལྟར་ཤེས་ན་འཚོ་བྱེད་སྨན་པར་འགྱུར། གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་། གནས་སྐབས་ནད་དང་མི་འཕྲོད་ཉམས་རྟོགས་དང་། གོམས་པ་དུས་ཀྱི་ཕྲ་མོ་ཡིན་ཅེས་དང་། ཐམས་ཅད་མཚུངས་ན་གཉེན་པོས་གནོན་པ་དང་། དེ་མ་ཡིན་ན་ཐམས་ཅད་བསྟེན་པར་བྱ། ཞེས་གསུངས་སོ། འདུལ་འཛིན་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། ཁྱད་པར་གྱི་བཅོས་ཚུལ་རྒྱས་པར་བཤད་པའི་ལེའུ་སྟེ་28པའོ། དེ་ནས་ཡང་དྲང་སྲོང་ཡང་རིག་པའི་ཞལ་གྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། གང་གིས་གསོ་བའི་སྲོག་དག་མ་ཡིན་ཀྱང་། ཐུན་མོང་བ་དང་ཁྱད་པར་གཉིས་ཀྱི། ཐུན་མོང་གསོ་བའི་ཉིན་བྱེད་སྲོག་དང་གཉིས། སྟོབས་ཀྱི་རྟགས་ཀྱང་ཉམས་མེད་ཉུང་བའོ། བལྟ་བར་བྱ་བ་ཡུལ་དང་གང་གིས་བལྟ། ཕན་ཡོན་ཁྲག་ཆེན་དེ་ཡི་བཅོས་དང་མ། དེ་ཡི་རླུང་ཆེན་ཟུངས་ཟད་ཁྱིམ་ཚ་གདོན། འབྲུ་མར་འཚོ་བྱེད་ཁྲག་སོགས་ལོ་ཏོག་གིས། གཉིད་མེད་མྱ་ངན་དཀའ་ཐུབ་འཚོ་བའི་དོན། སྲོག་གི་དུས་ན་ཕལ་ཆེར་ལྟ་བས། དེ་ཚེ་ལུང་ཤ་བུ་ར་ཀ་ར་མ། འོ་མ་ཞུ་ཆང་ལ་སོགས་བཅུད་ཀྱིས་བཏང་། སྨན་སྦྱོར་ནད་དང་གང་འཕྲོད་སྨན་མར་བསྟེན། དཔྱད་དུ་འཇམ་རྩི་ཁྲུས་དང་བསྐུ་མཉེ་བྱ། སྤྱོད་ལམ་གཉིད་ལོག་དག་དང་སེམས་དགའ་དང་། དེ་ཡི་སྟོབས་པས་ནད་ཀྱིས་ཟིན་ནུས་ནས། དཔེར་ན་ཁ་ཉེན་བུ་ཡི་ནུས་ཉེ་ཞིང་། ཐ་རག་འཚོ་བྱེད་འབྲས་དང་སྨན་ཕོར་དག། རྨོངས་པ་ཇི་སྙེད་ལུས་པ་བད་ཀན་པས། དེ་ལ་བད་ཚིག་ཟད་བྱེད་བསིལ་སྨན་པས། གུར་གུམ་བྲ་ཤུན་སྐྱེར་པའི་ཁཎྜ་དང་། གྲང་རོ་འཚོ་བྱེད་ནད་ཀུན་སེལ་བ་ཅན། དྲིལ་བུ་གསུམ་དང་སྦྲང་རྩི་སྦྱར་བའམ། བཅའ་ལྒ་ཡལ་བ་སྐྱ་རེངས་ཕྱེ་དང་ག། སྐྱུ་རུ་ནས་ཀྱི་སྦྲང་རྩི་ཚོད་ནས། ཚ་བའི་ཁམས་དང་ལྟ་བ་ཚོད་ཟིན་བྱ། སྨྱུང་བ་བྱ་ལ་ཡུལ་དང་གང་གིས་སྨན། ཕན་ཡོན་ཁྲག་ཆེན་དེ་ཡི་བཅོས་དང་མ། དེ་ཡུལ་མ་ཞུ་སྣུམ་ཟད་ལ་རག་ནས། རིམས་དང་གཅིན་སྙི་ཁོང་འབྲས་དྲེག་གྲུམ་མཆེར། ལྐོག་ལས་སྙིང་ནད་ཚད་འཁྲུ་སྐྱུག་པ་དང་། ལུས་ཀྱི་དང་ག་མི་བདེ་བཤང་གཅི་འགག། ཚོ་ཚད་ཆུ་སེར་བད་མཁྲིས་རྒྱས་པའི་ནད། སྟོབས་ལྡན་དར་བ་དགུན་དུས་ཉུང་བའི། རྣམས་ཀྱི་མགོན་གཅིག་པུ། རིག་འཛིན་དྲང་སྲོང་རྣམས་ཀྱི་རྒྱུད་བཞིན་གསལ། འཚོ་བྱེད་སྨན་པའི་རྒྱལ་པོའི་སྤྲུལ་པ་བཞིན། དེ་ལྟར་མི་འབྲལ་ཐབས་མེད་ཀྱི། རིགས་ཀྱི་མེས་པོའི་སྨན་པ་བསྟེན། ཝ་ཡི་རྒྱལ་ས་བཟུང་བ་ལྟར། ཀུན་དགའི་སྤྱི་བོར་སྐུ་མི་འགྱུར། གཞུང་འགྲེལ་མི་ཤེས་སྨན་པ་བསྟེན། མེ་ལོང་ཐང་ལ་མཛེས་ལྡན་བཞིན། ནད་པའི་བཅོས་ཐབས་ཤེས་མིན་ཅིང་། མཐོང་བ་མེད་པའི་སྨན་པ་བསྟེན། སྒྱུ་མའི་ལམ་དུ་ཞུགས་པ་བཞིན། ནད་བདག་ཅན་ལ་ཐེ་ཚོམ་གྱིས། བརྟག་ཐབས་མི་ཤེས་སྨན་པ་བསྟེན། ཉེས་མེད་བྱེས་སུ་འཁྱམས་པ་འདྲ། ནད་ངོ་ཤེས་པ་གཅིག་མི་འབྱུང་། རྩ་ཆུ་མི་ཤེས་སྨན་པ་བསྟེན། བྱ་བའི་བྱ་རྟོག་མི་ཤེས་དྲང་། ཚ་གྲང་ནད་ཀྱི་རྐྱེན་མི་སྟེར། ཁ་དམར་མི་ཤེས་སྨན་པ་བསྟེན། གསོ་བའི་སྨྲ་བ་མི་ཤེས་དྲང་། རང་རྒྱལ་དྲེགས་པ་ངན་པ་པོ། བཅོས་སུ་མི་ཤེས་སྨན་པ་བསྟེན། མི་མགོ་འབེབས་ལ་བདེ་བ་འདྲ། གཉེན་པོ་ནད་ཐོག་ཕམ་མི་འགྱུར། ཟས་སྤྱོད་མི་ཤེས་སྨན་པ་བསྟེན། རང་སྲིད་དགྲ་ལ་ལོག་པ་འདྲ། ནད་ཀྱི་སྟོབས་ཀྱིས་ལུས་ཟུངས་འཇོམས། ཞི་སྦྱོར་མི་ཤེས་སྨན་པ་བསྟེན། སོ་ན་མི་ཤེས་ཞིང་པ་འདྲ། སྨན་ལ་ལོག་པའི་ནད་ཀྱི་རྒྱུ། སྦྱོང་བྱེད་མི་ཤེས་སྨན་པ་བསྟེན། བྱེ་མའི་རི་ལ་ཆུ་བོའི་འདྲ། ནད་དང་ལུས་ཟུངས་མ་རུངས་ཅན། ཆ་བྱད་སྨན་མེད་སྨན་པ་བསྟེན། གོ་མཚོན་མེད་པའི་དཔའ་བོ་འདྲ། ནད་ཀྱི་དགྲ་དཔུང་ཆོམས་མི་འབྱུང་། རྟགས་གསལ་མི་ཤེས་སྨན་པ་བསྟེན། ནང་དབྱེན་མེད་པའི་རྐུན་མོ་འདྲ། ནད་དང་བཅས་དང་རྩོལ་བ་གྱིས། དེ་ཕྱིར་སྨན་པ་ངན་པ་ནི། ཅི་ཡང་ལོག་པར་རྟོག་པ་ཡིན། གསོ་བ་ལོག་པ་མཐར་ཐུག་འགྱུར། འདི་ཉིད་སྨན་པའི་ཆ་བྱད་ཅན། གཤིན་རྗེ་ཞགས་པ་ཐོགས་པས་ན། སྲོག་གིས་བཟུང་བ་ཡིན་པས་ཀྱང་། འབྲལ་བར་མི་བྱ་ཁོ་ན་ཕུང་། སྨན་པའི་ལས་ལ་དྲི་མ་བརྒྱད་པ་ཉིད། དང་པོ་ལུས་ངག་ཡིད་ཀྱི་བྱ་བའི་ལས། ལུས་ཀྱི་སྨན་དང་ཆ་བྱད་འཚོ་བ་བཟང་། ནད་པའི་བྱ་བ་གང་ཡིན་དོན་དུ་གཉེར། ངག་གི་ལས་ནི་ཁ་དམར་ཐག་པ་བསྟེན། ལྟོགས་ན་ཁྲོམ་དུ་དུང་གི་རྟ་ཕོ་དང་། འཚོ་བ་གྱེན་ལངས་འཆི་བ་དུས་ལྟར། ཉ་མ་ལོག་ན་སྦྲུལ་ཆེན་ལྟ་བུ་དང་། གཉིད་ལ་ཞུགས་ནས་རྐང་རྩ་སྟེང་དུ་བྲོས། ཡང་ན་མཐུན་པ་སྣང་བ་རྩ་དང་བཅས། བློ་ཡི་སྤྱོད་པ་ཡུལ་དང་བསྟུན་པ་དང་། སྲིད་པའི་སྒོ་མི་འགག་པ་རྫོང་ལ་བྲོས། དང་པོ་ནད་པའི་ཐོག་དང་སྨན་པའི་ཐོག་གཅིག་པ་བསྟུན་ན་དེ་ཉིད་གསལ་བ། གཉིས་པ་ནད་པའི་ཐོག་ཏུ་ཐུབ་པ་ལ། གཞི་བཟུང་ཐོག་ཏུ་མ་ཆུད་ཟས་སྲིད་ཅིང་། བློ་མཐུན་ཐེབས་རྩ་ནད་གང་ཡིན་པ་སྟོན། གསུམ་པ་གསོ་བྱེད་མཉེན་བྱེད་གཉིས་བྱུང་རྣམས། རླུང་དང་ལས་དབང་བསོད་ནམས་ཀྱི་དབང་གིས། ཇི་ལྟར་ཕྱི་ལ་ཇི་ལྟར་འཚོ་བའི་རྗེས། ཁ་དམར་ཧ་ཅང་ཟ་བ་རྨ་མེད། ཉེས་བྱས་ཡོད་ཀྱང་གསོ་རུ་ཡོད་པ་མང་། སྙིང་ཆུང་འཚོ་ཡང་བྱ་ར་དགོས་པ་མང་། ལ་ཡང་མི་འཇོན་འཇིག་རྟེན་ཐག་དང་འདྲེས། ཡིད་ལས་མ་གྲོལ་བཙུན་པའི་བསམ་ཤེས། ཁྱད་པར་ལས་ནི་ལྟ་སྒོམ་སྤྱོད་པ་གསུམ། ལྟ་བ་ཆོས་རྣམས་ཀུན་ལ་དབུ་མ་རྟོགས། དམན་དང་ལྷག་དང་ལོག་པའི་མཐའ་སྤངས་པས། ཡང་དག་དབུ་མ་ལྟ་བ་ལྟ་བའི་མཆོག་སྒོམ་པ་ཚད་མེད་བཞིའི་ངང་དུ་གནས། ལོག་པའི་གོ་ས་བཞི་རུ་མ་ཤོར་ཅིག་སྤྱོད་པ་སྤང་བླང་གཉིས་ལས་མི་འགལ་སྤང་། མྱུར་བྱ་ཐོ་ཅོ་སྡིག་པ་ངན་སྤྱོད་དོར། སྦྱིན་དང་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བཅས། སྨན་པའི་འབྲས་བུ་གནས་སྐབས་མཐར་ཐུག་གཉིས། གནས་སྐབས་འབྲས་བུ་ཚེ་འདིར་སྐྱིད་པ་དང་། དབང་དང་ལོངས་སྤྱོད་དགའ་བདེ་ལྡན་པར་འགྱུར། དེ་དག་འགྲུབ་པར་བྱེད་པ་སྨན་ཡིན་པས། དེ་ཡང་རང་གི་ཡོན་ཏན་མི་ལ་འཆར། འཚེ་བའི་མི་ལ་ཕུལ་ཞིང་འབབ་པ་ལ། རྟག་འཛིན་ཚུལ་ལ་སྤྱོད་པ་བསྟུན་ལ་སྤྱོད། དེ་ཡི་བསོད་ནམས་གྲགས་པ་ཐོབ་པར་འགྱུར། འདོད་པའི་ཟས་དང་ལོངས་སྤྱོད་ཤུགས་ལས་འབྱུང་། འདི་དུས་བག་དང་ལྡན་པའི་རྩ་བ་བྱ། དྲན་པའི་དུས་སུ་ཟས་རྣམས་ཤེས་བཞིན་བླང་། རྐྱེན་རྣམས་འཕྲལ་ཕྱིར་རྗེས་ནས་ལེགས་སྨན་གྱིས། ཐོག་ཏུ་འབྲས་བུ་གཡོ་སྒྱུ་འདོད་པ་རྣམས། སྤངས་ནས་ནད་པ་གསོ་བ་ལ་འཇུག་པ། བླ་མེད་སངས་རྒྱས་ས་ལ་བགྲོད་འགྱུར་ཞིང་། འཚོ་བྱེད་སྨན་པའི་རྒྱལ་པོས་བཤད་པ་ཡིན། ཞེས་གསུངས་ནས་རིག་པའི་ཡེ་ཤེས་དེ་སྨན་པའི་རྒྱལ་པོའི་དབུ་ཡི་གཙུག་ཏུ་ཐིམ་པར་གྱུར་ཏོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། གསོ་བ་པོ་སྨན་པའི་ལེའུ་སྟེ་31པའོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། བཤད་པའི་རྒྱུད་ཅེས་བྱ་བ་རྫོགས་སོ།